ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་3་དང་། ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་པ་11། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡའི་རྒྱལ་ཡོངས་སློབ་གྲྭ་ཁག་གི་སློབ་ཕྲུག་ཚོར་བཀའ་ཆོས་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཚོགས་ཀྱི་འགན་འཛིན་གཉིས་གཙོ་བཞུགས་ཐོག 2021་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་ཚོགས་གནང་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་གཉིས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲིན་རུའུ་པེན་མཆོག་དང་མཇལ་འཕྲད་ཞུས་པའི་སྐོར། ཨོ་སི་ཀྲེ་ལི་ཡའི་གཞུང་ནས་རྒྱལ་སྤྱིའི་མེག་ནེཊ་སི་ཀིའི་ལས་འགུལ་ལ་རྒྱབ་སྐྱོར་སླད་བཀའ་བཅད་ཀྱི་ཁྲིམས་གསར་པ་ཞིག་གཏན་འབེབས་གནང་འཆར་ལ་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཀྱིས་དགའ་བསུ་ཞུས་པའི་སྐོར། དེ་ནས་ཡིད་སྐྱོ་བའི་གནས་ཚུལ་དུ་སུད་སི་ནང་བོད་དོན་རྒྱབ་སྐྱོར་བ་ཨ་མ་ཨེ་སི་ཊྲིག་མར་ཁེས་ལགས་དང་། བལ་ཡུལ་ནང་བལ་ཡུལ་དོན་ཁང་གི་འབྲེལ་མཐུད་པ་ཟུར་པ་རྟ་མགྲིན་རྡོ་རྗེ་ལགས་གཉིས་འདས་གྲོངས་སུ་གྱུར་པ་བཅས་ཀྱི་གནས་ཚུལ་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་8་པའི་ཚེས་པ་11་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡའི་རྒྱལ་ཡོངས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་1000་ཙམ་འདུ་འཛོམས་བྱུང་བ་རྣམས་ལ་བཀའ་ཆོས་བཀའ་དྲིན་སྩལ་གནང་སོང་། དེ་ཡང་མཛད་རིམ་འདི་བཞིན་ཨིན་ཌོ་ནེ་ཤི་ཡའི་ནང་པའི་ཆོས་ཚོགས་བཀའ་གདམས་ཆོས་གླིང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་བཀའ་ཆོས་སྩལ་བ་མ་ཟད། སློབ་ཕྲུག་དང་ལྷན་དུ་དྲི་བ་དྲིས་ལན་ཡང་མཛད་གནང་སོང་། So 1,000 students from various places and schools in Indonesia. བཀའ་སློབ་ཏུ་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཨིན་ཌོ་ནེ་ཤི་ཡའི་གཞོན་སྐྱེས་སྤྱི་དང་། ལྷག་པར་དུ་ནང་པའི་ཆོས་ལུགས་ལ་དོ་སྣང་ཡོད་མཁན་ཚོ་དང་ལྷན་དུ་བཀའ་མོལ་མཛད་རྒྱུ་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་སྩལ་ཏེ། བཀའ་སློབ་དབུ་འཛུགས་ཀྱི་ཐོག་མར་འཛམ་གླིང་ནང་ཆོས་ལུགས་འདྲ་མིན་ཡོད་པ་དེ་དག་ལ་ལྟ་གྲུབ་དང་འདོད་ཕྱོགས་འདྲ་མིན་ཡོད་ཀྱང་། གཞི་རྩའི་བསླབ་བྱ་དང་དམིགས་ཡུལ་གཅིག་མཚུངས་འཛིན་བཞིན་པ་དེ་ནི་སེམས་པ་བཟང་པོ་དང་བྱམས་བརྩེ་ཉམས་ལེན་བྱ་རྒྱུ་དེ་ཡིན་པ་བཀའ་སྩལ་ཡོད་པ་རེད། So now, whether accept religion or not, up to individual. Basically, we all human being, from birth, you see, we survived with mother's compassion or mother's love. Without that love, we cannot survive. Not only we human being, but also other animals. So loving kindness is the key factor for our survival. ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་སུ་མཛད་ཁུར་བཞེས་དང་བཞེས་མུས་ཡིན་པ་བཀའ་སྩལ་ཞིང་། དེང་སྐབས་མི་ཚང་མས་འཚེ་བའི་བྱ་སྤྱོད་ལས་ལྡོག་སྟེ་ཞི་བདེ་འདོད་བཞིན་ཡོད་པར་བརྟེན། ང་ཚོ་ཚང་མས་ཆོས་ལ་དད་པ་ཡོད་དང་མེད། སེམས་པ་བཟང་པོ་དང་བྱམས་བརྩེ་ཉམས་ལེན་གྱི་བསླབ་བྱ་བཟང་པོ་དེ་གོང་མཐོར་གཏོང་དགོས་གལ་དང་། ཨིན་ཌོ་ནེ་ཤི་ཡ་ཆ་བཞག་ན་མི་འབོར་མང་བ་དེ་ཁ་ཆེ་ཆགས་ཡོད་སྟབས། ཆོས་ལུགས་མཐུན་སྒྲིལ་དང་སྤྱི་ཚོགས་བདེ་སྐྱིད་ལྡན་པ་བསྐྲུན་རྒྱུར་གོ་སྐབས་བཟང་ང་ཡོད་ཅེས་བཀའ་སློབ་སྙིང་བསྡུས་ཤིག་སྩལ་ཏེ། སློབ་ཕྲུག་དང་ལྷན་དུ་དྲི་བ་དྲིས་ལན་དབུ་འཛུགས་མཛད་གནང་སོང་། སྤྱིར་ད་ཐེངས་ཀྱི་བཀའ་ཆོས་འདི་ནི་ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་ནང་གི་སློབ་གྲྭ་འདྲ་མིན་ཁག་ལ་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་འཆད་པའི་ལམ་ནས་ཀུན་ཁྱབ་ཀྱི་བཟང་པོའི་རིན་ཐང་དང་སྤྱོད་ལམ་གོང་མཐོར་གཏོང་ཐབས་ཀྱི་ལས་རིམ་ཆ་ཤས་སུ་གོ་སྒྲིག་ཞུས་པ་ཞིག་དང་། ལྷག་པར་དུ་ད་ལན་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་ཁྲོད་ནང་སེམས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཐབས་སུ་དྲ་ཐོག་བརྒྱུད་ནས་ལས་གཞི་འདི་གོ་སྒྲིག་ཞུས་པ་ཞིག་རེད་འདུག། མཛད་རིམ་དེ་མཇུག་བསྡུ་མ་མཛད་གོང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་བསྐྱེད་ཀྱི་ཕན་ཡོན་སྐོར་ལ་བཀའ་སྩལ་བའི་ནང་དུ། འདི་ཡིས་རང་གཞན་ཡོངས་ཀྱི་བདེ་སྐྱིད་དང་ཚོགས་གསོག་རྒྱུ། སྡིག་སྒྲིབ་དག་རྒྱུ་བཅས་ལ་ཕན་ཐོགས་རྒྱ་ཆེ་ཡོད་པ་བཀའ་སྩལ་བ་དང་། མཐའ་དོན་ཚང་མ་མཉམ་རུབ་ཀྱིས་བྱམས་དང་སྙིང་རྗེའི་ཐོག་ལ་སྐར་མ་གཅིག་རིང་སྒོམ་རྒྱག་གནང་ཡོད་པ་རེད། ད་རིང་རེས་གཟའ་ལྷག་པའི་ཕྱི་དྲོ་བོད་ཀྱི་ཟློས་གར་ཚོགས་པའི་རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་ཕན་ཚུན་དབར་རྐང་བྲོ་གླུ་གཞས་འགྲན་བསྡུར་བྱས་པའི་ལོ་འཁོར་དབྱར་སྐྱིད་དུས་སྟོན་གྲགས་ཆེ་བ་དེ་འཚོགས་པ་དང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ ཆོས་རིག་ལྷན་ཚོགས་ཀྱི་འགན་འཛིན་འཇམ་དཔལ་དབང་འདུས་ལགས། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་སོགས་ཕེབས་བཞུགས་གནང་ཡོད་པ་རེད། ད་ལོ་2021གི་ལོ་འཁོར་དབྱར་སྐྱིད་འགྲན་བསྡུར་གྱི་རྒྱལ་ཁ་དེ་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད། སྤྱིར་བོད་ཀྱི་ཟློས་གར་ཚོགས་པ་ནི་རང་རེའི་བཙན་བྱོལ་ནང་བོད་ཀྱི་སྲོལ་རྒྱུན་ཟློས་གར་གྱི་སྒྱུ་རྩལ་མི་ཉམས་རྒྱུན་འཛིན་གནང་མཁན་ཚོགས་པ་ཆེ་ཤོས་དང་ཚགས་ཚུད་ཤོས་ཤིག་ཡིན་པ་དང་། བོད་ཀྱི་ཟློས་གར་ཚོགས་པར་རྔོན་པ་རུ་ཁག་དང་རྒྱ་གླུ་རུ་ཁག་བཅས་ཁང་ཚན་གཉིས་ཡོད་པ་དེ་གཉིས་དབར་ལོ་ལྟར་དབྱར་སྐྱིད་ཞེས་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་ཆེ་གྲས་ཤིག་གནང་གི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། དོན་ཁང་གི་དྲུང་ཆེ་གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་བཅས་ནས། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲིན་རུ་པེན་མཆོག་གི་བཞུགས་ཡུལ་དུ་བཅར་ནས་མཇལ་འཕྲད་ཞུས་གནང་འདུག་ད་ལན་གྱི་མཇལ་འཕྲད་དེ་བཞིན་ཐའེ་ཝན་སྐུ་ཚབ་དོན་གཅོད་རིམ་བྱོན་ནས་ཡུལ་དེའི་གནད་ཡོད་མི་སྣ་ཁག་མཇལ་འཕྲད་ཞུས་སྲོལ་ཡོད་པའི་ཁོངས་སུ། གལ་ཆེའི་མི་སྣ་གཅིག་ནི་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁོང་ཡིན་པ་དང་། ཐའེ་ཝན་ནང་ནད་ཡམས་ཀྱི་རྐྱེན་པས་དོན་གཅོད་གསར་པ་ད་བར་གཞུང་འབྲེལ་གནད་ཡོད་མི་སྣ་ཁག་མཇལ་འཕྲད་ཞུ་རྒྱུའི་རེ་ཞིག་ཕར་འགྱངས་གནང་དགོས་བྱུང་ནས། ད་ཆ་ཐའེ་ཝན་ནང་ནད་ཡམས་ཅུང་ཡང་དུ་འགྲོ་བ་དང་བསྟུན་འཚམས་ཞུའི་མཇལ་བཅར་དེར་ཕེབས་པ་ཞིག་རེད་འདུག་མཇལ་འཕྲད་སྐབས་སྲིད་འཛིན་ཟུར་པ་ཁོང་གིས་དང་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ག་འདྲ་ཡོད་སྐོར་བཀའ་འདྲི་གནང་བ་དང་སྦྲགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྟེང་གི་གྲགས་ཆེ་བའི་ཆོས་ལུགས་དབུ་ཁྲིད་ཞིག་ཙམ་མ་ཟད། ཐའེ་ཝན་ནང་དད་ལྡན་མི་མང་ཧ་ཅང་མང་པོ་ཡོད་ཅེས་གསུངས་ཤིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ནང་སླར་ཡང་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་འདུན་གནང་འདུག་གཞན་ཡང་ཁོང་གིས་རང་ཉིད་སྲིད་འཛིན་ལས་ཐོག་སྐབས་སུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བཞིན་གཞུང་ཞིག་ལ་ངོས་འཛིན་ཐོག་ནས་བོད་མིའི་ཕྱི་སྐྱོད་ལག་དེབ་གཞུང་འབྲེལ་གྱི་ངོས་ལེན་དང་། ཐོངས་མཆན་ཡང་ཕྱི་སྲིད་ལས་ཁུངས་བརྒྱུད་གནང་རྒྱུའི་ལམ་སྲོལ་གསར་གཏོད་གནང་བ་ཡིན་སྐོར་ངོ་སྤྲོད་གནང་འདུག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་སྟངས་དང་། ཨ་རིའི་གཞུང་ནས་བོད་དོན་དང་འབྲེལ་བའི་ཁྲིམས་གཏན་འབེབས་གནང་ཕྱོགས། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་ཐད་ཀར་འོས་འདེམས་གནང་ཕྱོགས། དབུས་བོད་མིའི་སྒྲིག་འཛུགས་ཞེས་པའི་མིང་བེད་སྤྱོད་བྱས་པའི་དགོས་དམིགས་སོགས་ངོ་སྤྲོད་ཞུས་པ་དང་། ལྷག་པར་དུ་ཐེངས་འདིར་མཇལ་འཕྲད་གོ་སྒྲིག་གནང་མཁན་ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཀའུ་གོ་ཝེན་ལགས་ཀྱང་ལྷན་བཅར་གནང་ཡོད་སྟབས། དོན་ཁང་གི་ལས་དོན་དང་འབྲེལ་བོད་མིའི་ཕྱི་སྐྱོད་ཡིག་ཆ་ཕྱི་སྲིད་ལས་ཁུངས་བརྒྱུད་སྤྲོད་ཀྱི་ཡོད་ཀྱང་། སློབ་ཕྲུག་གི་ཐོངས་མཆན་དང་དུས་ཡུན་ཐད་ད་ཆ་དངོས་ཡོད་དཀའ་ངལ་ཡོད་པས། དོན་གཅོད་གསར་པའི་ངོས་ནས་དེ་འབྲེལ་ལས་ཁུངས་བརྒྱུད་དཀའ་ངལ་དེ་དག་སེལ་རྒྱུའི་འཆར་གཞི་ཡོད་པས། གྲོས་ཚོགས་འཐུས་མི་ངོས་ནས་རྒྱབ་སྐྱོར་ཡོང་བ་ཞུས་པར་སྲིད་འཛིན་མཆོག་ནས་གྲོས་ཚོགས་འཐུས་མིར་མངགས་ཆ་ནན་མོ་གནང་དོན་ལྟར་ཞལ་བཞེས་ཐོབ་ཡོད་པ་རེད་འདུག་ཐེངས་འདིར་སྲིད་འཛིན་ཟུར་པ་ཁོང་ལ་གངས་ལྗོངས་དཔེ་སྐྲུན་ཁང་ནས་པར་སྐྲུན་ཞུས་པའི་བོད་དོན་སྐོར་གྱི་གལ་ཆེའི་དཔེ་དེབ་ཁག་ཅིག་ཕྱག་རྟགས་སུ་ཕུལ་བར། ཁོང་གི་ངོས་ནས་ཀྱང་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་དེབ་ཕྱག་རྟགས་སུ་གནང་བ་མ་ཟད། ཕྱག་དེབ་ཐོག་ཐེ་བོའི་མཛའ་འབྲེལ་ཁྲི་ལོར་བརྟན་པ་ཤོག་ཅེས་བྲིས་ཏེ། རང་ཉིད་ཀྱི་མཚན་རྟགས་དང་བཅས་གསོལ་སྩལ་གནང་ཡོད་པ་རེད་འདུག་ཉེ་ལམ་ཕྱི་ཟླ་8པའི་ཚེས་པ་5ཉིན་ཨོ་སི་ཀྲེ་ལི་ཡ་ཕྱི་སྲིད་བློན་ཆེན་ལྕམ་སྐུ་མེ་རི་སི་པེན་མཆོག་གིས། ཨོ་སི་ཀྲེ་ལི་ཡ་གཞུང་ནས་རྒྱལ་སྤྱིའི་ཐུགས་ཁུར་གནང་སའི་ཁྲིམས་འགལ་ནག་ཉེས་ཅན་ཚོར་དམིགས་ཏེ། རྒྱལ་ཁབ་ཀྱི་རང་དབང་གི་བཀའ་བཅད་ཀྱི་ཁྲིམས་དེ་བཞིན་བསྐྱར་བཅོས་དང་། དེང་རབས་ཅན་དུ་བསྒྱུར་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། བཀའ་བཅད་གཏོང་སའི་ཁྲིམས་དེའི་འོག་གཏོར་སྐྱོན་ཚབས་ཆེ་གཏོང་མཁན་གྱི་མཚོན་ཆ་འཕེལ་རྒྱས་གཏོང་མཁན་དང་། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེན་གཏོང་མཁན། དྲ་རྒྱ་བེད་སྤྱོད་ལོག་པ་བྱེད་མཁན། ཚབས་ཆེ་ལྐོག་ཟ་རུལ་སུངས་བྱེད་མཁན་སྡེ་ཁག་ཙམ་དུ་མིན་པར། འབྲེལ་ཡོད་གང་ཟག་སྒེར་བཅས་ཚུད་ཡོད་པ་དང་། ཁྲིམས་གཞི་གསར་པ་བསྒྱུར་བཅོས་ཀྱི་གལ་ཆེའི་ལས་རིམ་འདི་བཞིན་འདི་ལོའི་ལོ་མཇུག་ཏུ་གནང་འཆར་ཡོད་པ་རེད་འདུག་ཨོ་སི་ཀྲེ་ལི་ཡ་གཞུང་ནས་ད་ཐེངས་བཀའ་བཅད་ཀྱི་ཁྲིམས་བསྐྱར་བཅོས་གཏན་འབེབས་གནང་རྒྱུའི་དགོངས་པ་བཞེས་གནང་བར། ཡུལ་དེར་རྟེན་གཞི་བྱས་པའི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་དགའ་བསུ་ཞུས་པ་དང་ཆབས་ཅིག་གནང་ཕྱོགས་འདི་ཡིས་མི་གཅིག་དབང་སྒྱུར་རིང་ལུགས་པ་རྒྱ་ནག་དམར་ཤོག་ཚོགས་པ་ལྟ་བུ་ལ་བརྡ་ལན་ཤུགས་ཆེ་ཕོག་རྒྱུ་ཡིན་པ་གསུངས་ཡོད་པ་རེད། ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རང་ལོ་78ལ་ཕེབས་པའི་སུད་སི་མི་སེར་ཨ་མ་ཨེས་ཊྲིག་མར་ཁེས་ལགས་ཟླ་བ་འདིའི་ཕྱི་ཚེས་1ཉིན་འདས་གྲོངས་སུ་གྱུར་བར་སུད་སི་སྐུ་ཚབ་དོན་ཁང་ནས་ཐུགས་གསོ་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ཨ་མ་ཨེས་ཊྲིག་མར་ཁེས་ལགས་དམ་པ་དེ་ཡི་ནང་མིར་ཕུལ་གནང་བའི་ཐུགས་གསོའི་འཕྲིན་ཡིག་ནང་། ལྕམ་སྐུ་མཆོག་གིས་མི་ཚེ་གང་པོར་བོད་མིའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་བ་དེས། བོད་མི་ཚོས་དུས་རྟག་ཏུ་ཡིད་ལ་བཅངས་ངེས་ཡིན་ཞེས་འཁོད་འདུག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ལྕམ་སྐུ་མཆོག་གི་སྐུ་ཕུང་ཞུགས་འབུལ་བྱས་པའི་མཛད་སྒོའི་ཐོག་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསོད་ནམས་མཐར་ཕྱིན་ལགས་དང་། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་བུག་ལི་ལགས། བོད་དོན་རྒྱབ་སྐྱོར་བ་ད་ག་ནང་བཞིན་ལུ་ཛན་དང་ཇི་ནི་ཝའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་བཅས་མཉམ་ཞུགས་གནང་འདུག་ཡང་ཡིད་སྐྱོའི་གནས་ཚུལ་གཞན་ཞིག་ལ། ཁ་སང་ཕྱི་ཚེས་10རེས་གཟའ་མིག་དམར་ཉིན། བོད་མིའི་སྒྲིག་འཛུགས་ཀྱི་བལ་ཡུལ་དོན་ཁང་གི་འབྲེལ་མཐུད་པ་ཟུར་པ་རྟ་མགྲིན་རྡོ་རྗེ་ལགས་དགུང་ལོ་75འི་ཐོག་ལ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་འདུག་རྟ་ རྟ་མགྲིན་རྡོ་རྗེ་ལགས་1946ལོར་ལྷ་སར་སྐྱེས་ཤིང་། རྒྱ་ནག་གིས་བོད་ས་བཙན་བཟུང་བྱས་རྗེས་རྒྱ་གར་དུ་བཙན་བྱོལ་ལ་འབྱོར་མཚམས། ས་གནས་རང་བདེན་ཚོགས་ཆུང་དང་སྨར་ཁམས་སྐྱིད་སྡུག་ས་གནས་འཐུས་ཚོགས་སོགས་ཀྱི་ནང་དུ་ཕྱག་ལས་གནང་མྱོང་བ་མ་ཟད། 2000ཐམ་པའི་ལོ་ནས་2002བར་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་ལས་ཁུར་ཡང་ཞུས་མྱོང་ཡོད་པ་རེད། ལྷག་པར་དུ་ཕྱི་ལོ་2012ནས་2017བར་ལོ་ལྔའི་རིང་ལ་བལ་ཡུལ་དོན་ཁང་གི་འབྲེལ་མཐུད་པའི་ལས་ཁུར་ཞུས་མྱོང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཆ་ཚང་གཤམ་གྱི་དྲ་ཚིགས་ཁག་གི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།